མཛའ་བརྩེ་དང་ལྡན་པའི་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་ཀྱིས་གསན་བཞིན་པ་འདི་ནི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱིས་གཙོ་གཉེར་བྱས་པའི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་འདི་རེད། དེ་རིང་གི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་འདིའི་ནང་ལོགས་ལ་ཡ། བོད་རང་སྐྱོང་ལྗོངས་རྩོམ་སྒྱུར་ཅུས་ཀྱི་ཞུས་ཆེན་ལོ་ཙཱ་བ་རྒན་ཚེ་རིང་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་སྐུ་ཁམས་བཟང་། དེ་རིང་གི་སློབ་ཚན་འདིའི་ནང་ལོགས་ལ་ཡ། རྒན་ཚེ་རིང་དོན་གྲུབ་ལགས་ཀྱིས་བོད་ཀྱི་ཡིག་སྒྱུར་ལོ་རྒྱུས་དང་རྒྱ་བོད་ཡིག་སྒྱུར་སྐོར་གྱི་ནང་དོན་གྱི་སློབ་ཚན་ཞིག་ཁྲིད་གནང་ཡིན་གསུང་གི། ད་དེ་རིང་ང་རང་ཚོ་དེ་ཞུ་ཡག་དེ་ཡིན་ན་གཙོ་བོ་ཡིན་ན་བོད་ཀྱི་ཡིག་སྒྱུར་གྱི་ལོ་རྒྱུས་དང་རྒྱ་བོད་ཡིག་སྒྱུར་སྐོར་ཟེར་ཡག་དེ་ཡིན། འདིའི་ཁྲིད་བྱའི་མ་ཟིན་དེ་ཡིན་ན་ཚང་མའི་ཕྱག་ལ་ཡོད་རེད། བྱས་ཙང་ངས་འདིའི་ནང་ལོགས་ནས་གཙོ་བོ་གཙོ་བོ་སྒྲུག་བྱས་མར་ཞུ་གི་ཡིན། ད་དང་པོ་ཡིན་ན་ང་རང་ཚོ་བོད་ཀྱི་ཡིག་སྒྱུར་གྱི་ལོ་རྒྱུས་ཟེར་ཡག་དེ་ང་རང་ཚོ་ཚང་མ་ལོ་ད་དེའི་ནང་ལ་ཞུ་མཁན་མང་ཆེ་ཡིན་ན་ང་རང་ཚོ་བོད་ཀྱི་དེའི་སྐད་ཡིག་གི་ཡིག་སྒྱུར་གནང་མཁན་གྱི་བློ་མཐུན་རབ་རྐྱང་རྐྱང་རེད། བྱས་ཙང་འདི་ཡིན་དུས་ཙམ་པ་ང་རང་ཚོ་ཡིག་སྒྱུར་བྱེད་མཁན་གཅིག་གི་ངོས་ནས་བཤད་པ་ཡིན་ན། ཐོག་མར་ཡིན་ན་ང་རང་ཚོའི་བོད་ཀྱི་ཡིག་སྒྱུར་གྱི་ལོ་རྒྱུས་འདི་ཤེས་དགོས་ཡ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་འདུག་གང་ལགས་ཟེར་ན་སོ་སོའི་ཅིག་གི་ལས་ཀ་འདི་ཐོག་མར་ག་འདྲས་སུ་བྱུང་བ་རེད། དུས་ག་གི་ཙམ་ནས་བྱུང་བ་རེད། བར་དུ་ཡིན་ན་དར་རྒྱས་ག་འདྲས་སུ་བྱུང་བ་རེད། འདི་གས་འདི་སྐོར་ལ་ཡང་ང་རང་ཚོ་རྒྱུས་མངའ་རོབ་ཙམ་རོབ་ཙམ་གནང་ན། ང་རང་ཚོ་སླད་ཕྱིན་འབྱུང་གི་དཔེར་ན་ཡིག་སྒྱུར་བྱེད་ཡག་གི་ལས་ཀའི་ཐོག་ལ་ཡིན་ནའི་རེད། སོ་སོའི་ཅིག་ག་རེ་ཟེར་དགོས་རེད། ཡིག་སྒྱུར་གྱི་ཅིག་ལག་རྩལ་གོང་མཐོར་བཏང་ཡག་གི་ཐོག་ལ་ཡིན་ན་ཕན་ཐོགས་རབ་དཔེ་ཅིག་ག་ལ་གང་འཚམ་རབ་ཡོང་གི་རེད་བསམ་གི། ངས་རང་གི་ཅིག་ཡིག་སྒྱུར་གྱི་ཅིག་ག་རེ་ཟེར་དགོས་རེད། ལས་ཀ་དེ་བྱས་བྱས་ཅིག་ལོ་གསུམ་སོ་གྲངས་རབ་ཕྱིན་སོང་། དེའི་ནང་ལ་དཔེར་ན་ཡིག་སྒྱུར་གྱི་དཔེར་ན་ལོ་རྒྱུས་དང་དེ་ཚོ་ཅིག་རང་གི་ཅིག་ག་རེ་ཟེར་དགོས་རེད། ནུས་པའི་ལྕོགས་ཚོད་ཀྱི་དོ་བ་ཞིབ་འཇུག་རབ་དེ་འདྲས་བྱས་བྱས་ཡིན་ན། བྱས་པའི་འབྲས་བུ་རབ་དེ་ཡིན་ན་དཔེར་ན་ག་འདྲས་ཤིག་འདུག་བསམ། ངས་ཡིན་ན་དཔེར་ན་འདི་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དཔེར་ན་བོད་ཀྱི་ཡིག་སྒྱུར་གྱི་ལོ་རྒྱུས་དེ་ཡིན་ན་ལོ་རྒྱུས་ཀྱི་དུས་མཚམས་ཡིན་ན་གསུམ་ལ་ཁག་དབྱེ་གི་ཡོད། ལོ་རྒྱུས་ཀྱི་དུས་མཚམས་གསུམ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་བ་ཡིན་ན། དཔེར་ན་ང་རང་ཚོ་དང་པོ་དེ་ཡིན་ན་དཔེར་ན་ཞང་བོད་ཡིག་སྒྱུར་གྱི་དུས་མཚམས། གཉིས་པ་དེ་ཡིན་ན་སམ་བོད་ཡིག་སྒྱུར་གྱི་དུས་མཚམས། གསུམ་པ་དེ་ཡིན་ན་རྒྱ་བོད་ཡིག་སྒྱུར་གྱི་དུས་མཚམས་བྱས་བྱས་འདི་འདྲས་ཅིག་གི་ལོ་རྒྱུས་ཀྱི་དུས་མཚམས་གསུམ་ལ་དབྱེ་གི་ཡོད་ངས། ད་ད་ལྟ་ཡིན་ན་འགོ་བཙུགས་བྱས་ཞུ་ཡག་དེ་ཡིན་ན་ད་ལྟ་ཡིན་ན་ང་རང་ཚོ་དོན་ཚན་དང་པོ་དེ་ཞང་བོད་ཡིག་སྒྱུར་གྱི་ལོ་རྒྱུས། འདི་ཡིན་ན་ཞང་བོད་ཡིག་སྒྱུར་གྱི་ལོ་རྒྱུས་ཟེར་དེ་ག་རེ་ཟེར་ན། ཞང་ཞུང་དང་དཔེར་ན་ཡིག་སྒྱུར་གྱི་ལོ་རྒྱུས་དེ། འདི་ཡིན་ན་དཔེར་ན་དེ་སྔ་ཡིན་ན་ང་རང་ཚོ་ཅིག་ཡིག་སྒྱུར་གྱི་ལོ་རྒྱུས་ནང་ལ་ཏོག་ཙམ་ཤོད་ཡག་རབ་ཉུང་བ་ར་ཅིག་རེད། དཔེར་ན་ང་རང་ཚོ་ཡིག་སྒྱུར་གྱི་བྱ་བ་འདི་ཡིན་ནའི་དཔེར་ན་ག་ནས་བརྩི་གི་ཡོད་རེད་ཟེར་བ་ཡིན་ན། ང་རང་ཚོ་ཅིག་དུས་རབས་བདུན་པའི་ནང་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡིན་ན་ཐོན་མིས་ཡི་གེ་གསར་གཏོད་གནང་པའི་རྗེས་ལ་ཡིན་ན་ང་རང་ཚོ་བོད་ལ་དམ་པའི་ཆོས་ལུགས་དར་རྗེས་ཡིན་ན། ཨ་ནི་དམ་པའི་ཆོས་ལུགས་ཡིན་ན་ཆོས་གཞུང་ཡིན་ན་བསྒྱུར་པ་ནས་འགོ་བཙུགས་རྗེས་ཡིན་ན་འདི་བརྩི་གི་ཡོད་རེད། ད་རེད་དེ་ང་རང་ཚོ་འདི་བརྩིས་པ་ཡིན་ན་ད་ལྟ་བར་དུ་དཔེར་ན་དུས་རབས་བདུན་པའི་ནང་ནས་ད་ལྟ་བར་དུ་ལོ་1300་ཡས་མས་ཅིག་སྐོར་མ་གཏོགས་ཡོད་མ་རེད། ང་རང་ཚོ་མིའི་ལོ་གྲངས་ནས་བརྩིས་པ་ཡིན་ན་1300་ཟེར་དུས་ཞེ་དྲག་གི་དུས་ཚོད་རིང་པོ་ར་ཅིག་རེད་དེ། ཡིན་ནའི་ལོ་རྒྱུས་ཀྱི་ཨ་ནི་ཆུ་རྒྱུན་རིང་མོ་འདིའི་ནང་ལ་ལོ་1300་ཟེར་དུས་ཙམ་པ་ག་གེ་ཡོད་མ་རེད། ང་རང་ཚོ་དཔེར་ན་ཀྲུང་ཧྭ་མི་རིགས་ཀྱི་ལོ་རྒྱུས་དེ་ཡིན་ནའི་ཨ་ནི་ག་རེ་ཟེར་དགོས་རེད། ཡས་མས་ཀྱི་ལོ་5000་ལ་བརྩི་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་ག་རེ་ཟེར་དགོས་རེད། བོད་ལ་ཡིན་ན་འགྲོ་བ་དར་ནས་ཤེས་རིག་འཕེལ་བ་ནས་བཟུང་བོད་ཀྱི་ཡིན་ན་ཡིག་སྒྱུར་གྱི་ལོ་རྒྱུས་དེ་འགོ་ཚུགས་ཡོད་པ་ཅིག་ལ་ངས་ཡིན་ན་དཔེར་ན་འདི་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གང་ལགས་ཟེར་བ་ཡིན་ན་དཔེར་ན་ང་རང་ཚོ་བོན་གྱི་ལོ་རྒྱུས་འདི་ཚོའི་ནང་ལ་ཡིན་ནའི་རེད། ལོ་རྒྱུས་ཀྱི་དེབ་ཐེར་མང་པོའི་ནང་ལ་ཡིན་ན། དཔེར་ན་བོད་ཀྱི་ཡི་གེ་ཡིན་ནའི། དཔེར་ན་སྔ་ཙམ་ནས་བྱུང་ཡོད་པའི་སྐད་ཆ་རེད། བོད་ཀྱི་ཡི་གེ་དེ་སྔ་ཙམ་ནས་བྱུང་ཡོད་པའི་ལོ་རྒྱུས་ཀྱི་དེབ་ཐེར་ནང་ལ་འཁོད་ཡོད་རེད། ཨ་ནི་དེ་ཡིན་པ་སོང་ཙང་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཡིན་ན་དཔེར་ན་ཡིག་སྒྱུར་ག་རེ་ཟེར་དགོས་རེད། ཡི་གེ་དེ་སྔ་ཙམ་ནས་བྱུང་ཡོང་དུས་ཡིག་སྒྱུར་གྱི་ལོ་རྒྱུས་དེ་ཡིན་ནའི་ཡི་གེ་བྱུང་བ་དང་དུས་མཉམ་དུ་ཡིག་སྒྱུར་གྱི་བྱ་བ་དེ་ཡིན་ན་དར་ཡོད་རེད། འདི་འདྲ་ཡིན་པ་སོང་དུས་ཡིན་ན་མ་མཐའ་ལ་ཡིན་ན་ཡར་ལོ་འདི་3000་ནས་4000་བར་གི་3900་གཡས་གཡོན་ལ་ཡིན་ན་དེ་ཆོག་གི་ཡོད་རེད། བྱས་ཙང་ད་ལྟ་དེ་ཞུ་ཡག་གི་ཡིན་ན་ང་རང་ཚོ་ཨ་ནི་ཞང་བོད་ཀྱི་ཡིག་སྒྱུར་ལོ་རྒྱུས་བརྒྱུད་ས་དེ་ཡིན་ན་ད་ལྟ་གོང་ལ་ཞུས་པ་ཡིན། གཙོ་བོ་ཡིན་ན་ཞང་ཞུང་དང་ཞང་ཞུང་གི་སྐད་ཡིག་དང་བོད་ཀྱི་སྐད་ཀྱི་བར་དེ་དེ་རེད། ཡིག་སྒྱུར་གྱི་བྱ་བ་དེ་རེད། ད་ངས་འདུག་སེ་ཞུ་དུས་ཕལ་ཆེར་ཚང་མའི་དཔེར་ན་བསམ་བློའི་ནང་ལ་ཡིན་ན་དཔེར་ན་གཅིག་བྱས་ན་བློ་དོགས་ཡོང་མདོག་ཁ་པོ་རེད། དོགས་པ་རབ་དེ་འདྲ་ཡོང་མདོག་ཨ་ཡ་མཚན། ཨ་ནི་ཡི་གེ་འདི་ཡིན་ན་བོད་ལ་ཡི་གེ་ཡིན་ན་ཨ་ནི་སྲོང་བཙན་སྒམ་པོའི་སྐབས་ལ་དུས་རབས་བདུན་པའི་ནང་ནས་མ་གཏོགས་དར་ཡོད་མ་རེད། ཨ་ནི་དེའི་གོང་གི་ཡིན་ན་ཞང་ཞུང་གི་སྐབས་ནས་ཡིན་ན་ཨ་ནི་དེ་ཡིག་སྒྱུར་གྱི་བྱ་བ་ཡོད་ཟེར་ན་ཡི་གེ་མེད་པ་ཡིག་སྒྱུར་གྱི་བྱ་བ་དེ་ག་འདྲས་ཅིག་ཡོང་གི་རེད་བསམ་བསམ། ཕལ་ཆེར་འདི་འདྲས་དཔེར་ན་ང་རང་ཚོའི་བསམ་བློའི་ནང་ལ་ཕལ་ཆེར་འདི་འདྲས་ཀྱི་བློ་དོགས་ཡོང་སྲིད་མདོག་ཁ་པོ། འདི་ཡིན་ན་བློ་དོགས་རྩ་བ་ནས་གནང་དགོས་མ་རེད། ང་རང་ཚོ་ཡི་གེ་འདི་ཡིན་ན་བོན་པོའི་ཞང་ཞུང་གི་སྨར་ཡིག་ཟེར་ཡག་དེ་ཡིན་ན་སྔ་ཙམ་ནས་བྱུང་ཚར་རེད། བོན་གྱི་ལོ་རྒྱུས་ནང་ལ་ཡིན་ན་ཞིག་དཔེ་གསལ་ཐག་ཆོད་འཁོད་ཡོད་རེད། དེ་མཁྱེན་གསལ་ལྟར་རེད། ཞང་ཞུང་ཟེར་དུས་ག་གེ་ཟེར་གྱི་ཡོད་རེད་ཟེར་ན། ཞང་ཞུང་ཡིན་ན་ང་རང་ཚོ་ཞང་ཞུང་གི་ད་ལྟེ་བ་རབ་དེ་ཡིན་ན་ལོ་རྒྱུས་ཀྱི་ནང་ལ་ཡིན་ན་ཞང་ཞུང་སྟོད་སྨད་བར་གསུམ། སྒོ་ཕུག་བར་གསུམ་ཟེར་གྱི་རེད་པ། དེ་ཡིན་ན་སྐབས་དེ་དུས་ཡིན་ན་ཞང་ཞུང་ལ་ཡིན་ན་བོད་ལ་ཡིན་ན་ང་རང་ཚོ་བཙན་པོའི་རྒྱལ་རབས་དབུ་མ་བརྙེས་གོང་ནས་ཡིན་ན་ཞང་ཞུང་ལ་ཡིན་ན་ཞེ་དྲག་གི་རིག་གནས་ཡིན་ན་ཞེ་དྲག་དར་པོ་བྱུང་ཚར་རེད། ཡི་གེ་ཡིན་ནའི་བྱུང་ཡོད་རེད། དཔེར་ན་ ཡི་གེ་འདི་ག་རེ་རེད་ཟེར་ན་སྨར་ཡིག་ཟེར་མཁན་དེ་རེད་པ། དཔེར་ན་ང་རང་ཚོ་ད་ཡི་གེ་འདི་ཡིན་ན་སྨར་ཡིག་སྨར་ཆེན་སྨར་ཆུང་ཟེར་བ་ད་ལྟ་ཡིན་ན་དངོས་སུ་མཇལ་རྒྱུ་ཡོད་རེད། ད་ད་ལྟ་ཕྱི་རབས་ཀྱི་མིས་བྲིས་པ་རེད། ཕྱི་རབས་ཀྱི་མིས་འདི་བྱས་བྱས་བྱུང་བ་རེད་པ། དཔེར་ན་དེ་དུས་སྐབས་དེ་དུས་ཀྱི་ལོ་རྒྱུས་ལ་ཡ་ཞིབ་དཔྱད་བྱས། སྐབས་དེ་དུས་ཀྱི་ཡི་གེ་བཟོ་ལྟ་ལ་དཔེ་བླངས་བྱས་ཕྱི་རབས་ཀྱི་མིས་བྲིས་བཞག་འཇོག་འདི་འདྲའི་གི་དཔེར་ན་ཞང་ཞུང་སྨར་ཆེན་སྨར་ཆུང་། སྨར་ཆེན་ནས་སྨར་ཆུང་ལ་དང་པོ་ཡིན་ན་སྟག་གཟིག་སྤུངས་ཡིག་སྟག་གཟིག་སྤུངས་ཡིག་ནས་ཡིན་ན་ཨ་ནི་ཞང་ཞུང་གི་སྨར་ཆེན་ལ་བསྒྱུར། སྨར་ཆེན་ནས་སྨར་ཆུང་ལ་བསྒྱུར། སྨར་ཆུང་ནས་ཨ་ནི་ག་རེ་ཟེར་དགོས་རེད། དེང་སྐབས་ཀྱི་ང་རང་ཚོས་ད་ལྟ་སྤྱོད་བཞིན་པའི་བོད་ཡིག་འདི་སྨར་ཆུང་ལ་དཔེ་བལྟས་བྱས་བཟོས་པ་དེ་ངས་དཔེར་ན་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་ཞང་བོད་ཡིག་སྒྱུར་གྱི་ལོ་ཙཱ་འདི་ཡིན་འདི་བྱེད་ཡག་འདི་ཡིན་ན་དཔེར་ན་ང་རང་ཚོ་ཡིན་ན་རྒྱལ་པོ་གཉའ་ཁྲི་བཙན་པོའི་སྐུ་དུས་ནས་ཡིན་ན་བྱུང་ཚར་རེད། འདི་ཡིན་ན། དཔེར་ན་རྒྱལ་པོ་གཉའ་ཁྲི་བཙན་པོའི་སྐུ་དུས་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་མ་བྱོན་བར་གྱི་མི་ལོ་1000ལྷག་ཙམ་ཅིག་གི་ནང་ལ་ཡིན་ན་གནའ་བོའི་ཞང་ཞུང་གི་ཨ་ནི་སྐད་དང་བོད་ཀྱི་སྐད་བར་གྱི་ཨ་ནི་ལོ་ཙཱའི་བྱ་བ་དེ་དར་ཚར་རེད། འོ་འདི་ཡིན་ན་ཞང་བོད་སྐད་ཞང་བོད་ཀྱི་ཨ་ནི་དེ་རེད། ག་རེ་ཟེར་དགོས་རེད། ཞང་བོད་ཀྱི་ཡིག་སྒྱུར་གྱི་དུས་མཚམས་དེ་རེད། ཞང་བོད་ཡིག་སྒྱུར་གྱི་དུས་མཚམས་དེ། ད་ཕལ་ཆེར་ཚང་མས་གོ་མདོག་ཁ་པོ་རེད། དཔེར་ན་ཞང་བོད་ཡིག་སྒྱུར་གྱི་ལོ་རྒྱུས་ནང་ཨ་ནི་ཡི་གེ་གཉིས་མེད་པ་ཡི་གེ་གཅིག་ནས་ཨ་ནི་དེ་ཞང་ཞུང་ག་རེ་ཟེར་དགོས་རེད། བོད་ལ་སྐབས་དེ་དུས་ཡི་གེ་མེད་ཟེར་གྱི་ཡོད་རེད། ཨ་ནི་འོ་ན་ཡི་གེ་གཅིག་གི་ཨ་ནི་སྐད་སྒྱུར་དེ་ག་འདྲས་ཡིན་ན་ཕལ་ཆེར་བསམ་བློའི་ནང་ལ་འདི་འདྲས་བསམ་བློའི་ནང་ལ་ཡ་དཔེར་ན་འདི་ཡོང་གི་རེད། དཔེར་ན་ག་རེ་ཟེར་དགོས་རེད། དྲི་བ་རབ་དེ་འདྲས་ཡོང་གི་རེད་དེ་དེ་ཁྱད་མི་འདུག་དཔེར་ན་ཡི་གེ་གཅིག་ཡིན་ནའི་དཔེར་ན་ང་རང་ཚོ་སྐད་སྒྱུར་ཡག་དང་དེ་འདྲས་ཡོང་སྲིད་ཀྱི་རེད། དཔེར་ན་སྐབས་དེ་དུས་ཡིན་ན་ཞང་ཞུང་གི་ཞང་ཞུང་རིག་གནས་དར་པོ་ཞེ་དྲག་བྱུང་བ་རེད། བོད་ལ་ཡིན་ན་དཔེར་ན་བོད་ལ་ཡིན་ན་ད་ལྟའི་འདི་ནང་གི་བོད་ཀྱི་གདགས་གཞི་ཟེར་ཡག་དེ་བོད་ཀྱི་ཨ་ནི་ཡུལ་དབུས་ཀྱི་རྒྱལ་རྒྱུད་ལ་ཡིན་ན་སྐབས་དེ་དུས་ཡིན་ན་དཔེར་ན་ཡི་གེ་འདི་ཚོ་དེ་ག་ཙམ་དར་པོ་ཡོད་མ་རེད་ལ། རིག་གནས་དེ་ག་ཙམ་དར་པོ་ཡོད་མ་རེད། དེ་ཡིན་དུས་ཞང་ཞུང་ལ་ཡིན་ན་སྐབས་དེ་དུས་ནས་སྟོན་པ་གཤེན་རབ་སྔ་ས་ནས་ཕེབས་བྱས་ཡིན་ན་ཞང་ཞུང་ལ་ཡིན་ན་བོན་གྱི་རིག་གནས་དེ་ཞེ་དྲག་དར་ཡོད་རེད། བོད་ནས་ཡིན་ནའི་དཔེར་ན་བོན་གྱི་ཆོས་ལ་བོན་ཆོས་བྱེད་མཁན་གྱི་བོན་པོ་དེ་འདྲ་ཡིན་ན་མང་པོ་ཡིན་ན་ཞང་ཞུང་གི་ཡུལ་ལ་ཡིན་ན་ཕ་གིའི་བོན་ཞུ་ག་ཕྱིན། བོན་ཞུས་རྗེས་ཡིན་ན་ཨ་ནི་བོན་གྱི་ཆོས་དེ་ཚོ་མར་བོན་ཆོས་དེ་ཚོ་མར་བོད་ཀྱི་ཡུལ་དབུས་ལ་མར་འཁྱེར་ཡོང་རྗེས་བོད་ལ་ཡིན་ན་བོན་གྱི་ཆོས་དར་བ་དེ་འདྲ་བྱུང་ཡོད་རེད། དཔེར་ན་བོན་གྱི་ཆོས་དེ་ཡིན་ན་དཔེར་ན་སྔ་ས་ནས་ཡིན་ན་དར་བསྡད་ཡོད་རེད། དཔེར་ན་གཉའ་ཁྲི་བཙན་པོ་ཆོས་རྒྱལ་གཉའ་ཁྲི་བཙན་པོའི་སྐབས་ལ་བོད་ལ་ཡིན་ན་བོན་གྱི་ཆོས་ལུགས་དེ་དར་བསྡད་པ་རེད། ད་ང་རང་ཚོ་བོན་དང་དེ་གི་དེ་ཚོ་ཡིན་ན་དཔེར་ན་ལོ་རྒྱུས་ཐོག་ལ་ཡིན་ན་དཔེར་ན་ཆག་འཇིག་ར་བ་རིམ་པ་མང་པོ་བྱུང་བ་རེད་པ། ད་དེ་ཚོ་ཡིན་ན་དེ་རིམ་པས་བྱས་བྱས་ཞུ་མི་དགོས་བྱས་རེད་པ། ད་ད་རེས་སྐབས་སུ་བབས་པའི་ང་རང་ཚོ་ཡིག་སྒྱུར་དེ་ཡིན་དུས་ཙམ་པ་ཡིག་སྒྱུར་གྱི་འདི་ཡིན་ན་ཡིག་སྒྱུར་གྱི་བྱ་བ་དེ་ཡིན་ན་གཙོ་བོ་དེ་ཡིན་ན་ད་ལྟ་གོང་ལ་ཞུས་པ་ཡིན། བོན་ཆོས་ཀྱི་གཞུང་ལུགས་རྣམས་གནའ་བོའི་ཞང་ཞུང་གི་སྐད་ལས་བོན་ཆོས་ཀྱི་གཞུང་ལུགས་ཞང་ཞུང་དང་ང་རང་ཚོ་བོད་ཀྱི་ཡུལ་དབུས་འདི་གཉིས་གཉིས་སྐད་གཅིག་པ་ཡོད་མ་རེད། ད་སྐད་རྒྱུན་ནས་གཅིག་པ་མ་རེད། ཞང་ཞུང་ཞང་ཞུང་ལ་ཡང་ཞང་ཞུང་གི་སྐད་ཞིག་རྒྱག་རྒྱུ་ཡོད་རེད། བོད་དབུས་ཀྱི་རྒྱུད་ལ་ཡིན་ན་དཔེར་ན་ང་རང་ཚོས་ཡང་སྐད་ཞིག་རྒྱག་རྒྱུ་ཡོད་རེད། ཁོ་སྐད་ལུགས་གཅིག་ཡོད་རེད། བྱས་ན་འདི་གཉིས་བར་གྱི་སྐད་སྒྱུར་དེ་བྱེད་ཀྱི་ཡོད་རེད། ཡི་གེ་གཅིག་གི་ཡིན་ན། དཔེར་ན་ཞང་ཞུང་གི་དཔེར་ན་བོན་པོའི་ཆོས་ནང་ལ་ཡང་བོན་པོའི་ཆོས་ཀྱི་སྙིང་པོ་འདི་གས་དེ་ཡིན་ན་དཔེར་ན་ཞང་ཞུང་གི་སྐད་ནས་ག་འདྲས་ཟེར་གྱི་འདུག་ད་འདི་གས་དེ་ཡིན་ན་བོད་ཀྱི་ཡུལ་དབུས་ཀྱི་སྐད་ཆ་ལ་མར་ཕབ། འོ་ད་འདི་ཡིན་ན་སྐབས་དེ་དུས་ཀྱི་ཡིག་སྒྱུར་དེ་རེད། བྱས་ཙང་ད་ལྟ་གོང་ལ་ཞུས་པ་ཡིན། ངས་ཡིན་གཅིག་མིན་གཅིག་ཡིག་སྒྱུར་གྱི་ཟེར་དེ་ཡི་གེ་གཉིས་དགོས་ཀྱི་མ་རེད། དགོས་པའི་ངེས་པ་ཡོད་མ་རེད། ཡི་གེ་གཉིས་དགོས་པའི་ངེས་པ་ཡོད་མ་རེད། ཡི་གེ་གཅིག་ཡིན་ནའི་འགྲིག་གི་རེད། བྱས་ཙང་འགྲིག་དགོས་པའི་རྒྱུ་མཚན་རེད་པ། དཔེར་ན་དེ་འདྲ་ཞུ། ཞང་ཞུང་དང་བོད་ཀྱི་བར་གྱི་ཡུལ་དབུས་ཀྱི་བར་སྐད་དེ་གཅིག་པ་ཡོད་མ་རེད། སྐད་གཅིག་པ་མེད་དུས་ཡིན་ན་ཞང་ཞུང་གི་ཨ་ནི་བོན་པོའི་ཆོས་དེ་གས་བོད་ཀྱི་དེ་བསྒྱུར་བོད་ཀྱི་སྐད་རང་ལ་བསྒྱུར་ཡོད་རེད། ད་སྐབས་དེ་དུས་བསྒྱུར་ཡག་གི་ཡི་གེ་དེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད། ཡི་གེ་དེ་སྨར་ཡིག་རང་བེད་སྤྱོད་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཚོའི་ནང་ལ་ཡིན་ན་དཔེར་ན་ད་ལྟ་གོང་ལ་ཞུས་པ་ཡིན། དཔེར་ན་བོན་པོའི་དེ་གི་གསུང་རབ་འདི་ཚོའི་ནང་ལ་ཡིན་ནའི་རེད། གཞུང་མང་པོའི་ནང་ལ་ཡོད་རེད། དཔེར་ན་འདི་འདྲ་ཡོད་རེད། བོད་ཀྱི་བོན་པོ་རིག་པ་གསལ་བ་ཁྱུང་པོ་སྟག་སྒྲ་དོན་གྲུབ་དང་། ཨ་ནི་གཉའ་ལི་ཤུ་སྟག་རིང་འབའ་ཤོ་ཀྲམ་ཙོག་ཁྲི་ཚུ་ཟེར་མཁན་འདི་ཚོ་ཡིན་ན་བོད་ཀྱི་བོན་པོ་རེད། བོད་ཀྱི་བོན་པོ་འདི་ཚོ་ཡིན་ན་སྐབས་དེ་དུས་ཡིན་ན་རྒྱལ་པོས་ཨ་ནི་དཔེ་ལྟར་ཆེད་མངགས་ཡི་གེ་ཞང་ཞུང་ལ་བཏང་བྱས་ཞང་ཞུང་གི་བོན་དེ་ཚོ་ཞུས། བོན་གྱི་གཞུང་ག་རེ་ཟེར་ན་ཞང་ཞུང་གི་ཆོས་དེ་བོད་ནས་དར་བ་རེད། སྟོན་པ་གཤེན་རབ་ཞང་ཞུང་ལ་ཕེབས་པ་རེད་པ། འོལ་མོ་ལུང་རིང་ལ་འཁྲུངས་བྱས་ཞང་ཞུང་ལ་ཕེབས་པ་རེད། ཨ་ནི་ཆོས་ཀྱི་གནས་དེ་ཞང་ཞུང་ལ་ཡིན་དུས་བོད་ནས་ཨ་ནི་ཞང་ཞུང་བོད་ནས་ཡིན་ན་བོན་པོ་དེ་འདྲ་ཡིན་ན་ཞང་ཞུང་ལ་ཆོས་ཞུ་ག་བཏང་བ་རེད། ཆོས་ཞུས་བྱས་སྐབས་དེ་དུས་ཨ་ནི་སྐད་ཆ་གོ་བརྡ་འཕྲོད་ཀྱི་མ་རེད་པ། གོ་བརྡ་མ་འཕྲོད་དུས་དེ་གཉིས་བར་ལ་སྐད་སྒྱུར་ཅིག་དགོས་རེད་པ། འོ་སྐད་སྒྱུར་འདི་བྱེད་མཁན་འདི་ཚོ་ཡིན་ན་ཨ་ནི་ག་རེ་ཟེར་ན། བོད་ཀྱི་ཡིན་ན་མཁས་པ་ཡིན་ན་དཔེར་ན་ཤ་རི་དབུ་ཆེན། བོད་ཀྱི་ཤ་རི་དབུ་ཆེན་དང་དཔེར་ན་ཞང་ཞུང་གི་གདུང་རྒྱུད་མཐུ་ཆེན་ཟེར་མཁན་འདི་ཚོ་ཡིན་ན་ཕར་ཚུར་སྐད་སྒྱུར་སྒྲ་སྒྱུར་བྱས་བྱས་ཨ་ནི་བོན་པོའི་གཞུང་འདི་གས་དེ་ཡིན་ན་ཨ་ནི་བོད་ཀྱི་སྐད་ལ་བསྒྱུར་བ་རེད། ཞང་ཞུང་གི་གདུང་རྒྱུད་མཐུ་ཆེན་ད་འདི་ང་རང་ཚོ་ལོ་རྒྱུས་ཐོག་ལ་ཡིན་ནའི་སྐད་གྲགས་ཆེ་གི་གྲངས་ཀ་རེད། ཞང་ཞུང་གི་གདུང་རྒྱུད་མཐུ་ཆེན་དང་བོད་ཀྱི་ཤ་རི་དབུ་ཆེན་ཟེར་མཁན་འདི་གས་ཡིན་ན་ཨ་ནི་ཅིག་ཞང་ཞུང་དང་བོད་ཀྱི་ས་མཚམས་འདྲེས་མཚམས་ལ་ཡ། ཨ་ནི་ཞང་ཞུང་གདུང་རྒྱུད་མཐུ་ཆེན་གྱིས་བོད་ཤ་རི་དབུ་ཆེན་ལ་ཡ། དཔེར་ན་དེ་སྟོན་པ་གཤེན་རབ་ཀྱི་ཡིན་ན་ཨ་ནི་བོན་ཆོས་ཀྱི་གཞུང་འདི་གས་དེ་དེ་བོད་ཤ་རི་དབུ་ཆེན་གྱིས་འདི་གས་དེ་ཡིན་ན་དེ་ལ་ཕབ་ག་རེ་ཟེར་དགོས་རེད། བོད་སྐད་ལ་ཕབ་དེ་འདྲས་བྱས་ཡོད་རེད། འོ་འདི་ཡིན་ན་ཞང་བོད་ཀྱི་ལོ་རྒྱུས་ཀྱི་དཔེར་ན་དེ་རེད། ཞང་བོད་ཀྱི་ཡིག་སྒྱུར་གྱི་སྐོར་དེ། བོད་ཤ་རི་དབུ་ཆེན་གྱི་ཡིན་ན་སྐབས་དེ་དུས་ཡིན་ན་ ཤ་རི་སྒྲ་འགྲེལ་ཟེར་མཁན། ཤ་རི་སྒྲ་འགྲེལ་ཟེར་མཁན་ཅིག་ཚིག་མཛོད་ཅིག་བཟོས་ཡོད་པའི་སྐད་ཆ་རེད། ད་རེད་དེ་དེང་སྐབས་ད་ང་རང་ཚོ་མཇལ་ཡག་ཡོད་མ་རེད། དེ་ཚོ་རེད། དེ་ཚོ་ལོ་རྒྱུས་ཀྱི་ཡིག་ཆའི་ནང་ལ་འཁོད་བསྡད་པ་རེད། ཤ་རི་སྒྲ་འགྲེལ་ཟེར་དུས་ཙམ་པ་ཡིན་ན་ཞང་ཞུང་གི་སྐད་དང་བོད་ཀྱི་སྐད་ཤན་སྦྱར་བྱས་པའི་དཔེར་ན་ད་ལྟའི་ཚིག་མཛོད་ལྟ་བུ་ཞིག་ད་ལྟ་ང་རང་ཚོ་ད་ཚིག་མཛོད་ཟེར་ན་ཚང་མས་ཧ་གོ་གི་རེད་པ། འོ་དེ་འདྲས་ཅིག་བཟོས་ཡོད་རེད་དེ། ད་རེད་དེ་ཡིན་ནའི་དཔེར་ན་དུས་དབང་གི་རྐྱེན་པས་ཡིན་ན་འདི་ཚོ་ཡིན་ན་ད་དངོས་སུ་ཡིན་ན་མཇལ་ཡག་ཡོད་མ་རེད། དཔེར་ན་འདི་འདྲས་ཅིག་ཡོད་རེད། དཔེར་ན་ཅིག་ཞུས་པ་ཡིན་ན་དཔེར་ན་རྣམ་འབྱེད་འཕྲུལ་ལྡེ་ཟེར་མཁན་དཔེ་དེབ་དེབ་འདིའི་ནང་ལ་ག་འདྲས་བཟོས་རེད་ཟེར་ན། གཉའ་ཁྲི་བཙན་པོ་མན་ཆད་ནས་གནམ་རི་སྲོང་བཙན་ཡན་ཆད་དུ་ཆབ་སྲིད་འཛིན་པའི་རྒྱལ་པོ་རེད། ཐར་ལམ་འདྲེན་པའི་སྐུ་གཤེན་རེད། སྐད་ཡིག་བསྒྱུར་བའི་ལོ་པཎ་རེད། བྱ་ཐབས་གསུང་རབ་རེ་རེ་བཞག་ཅེས་བྱས་འདི་འདྲས་ཅིག་ཡོད་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན། བྱས་ཙང་སྐབས་དེ་དུས་རྒྱལ་པོ་རེ་རེ་ལ་ཡང་ག་རེ་ཡོད་རེད་ཟེར་ན། ཐར་ལམ་འདྲེན་པའི་སྐུ་གཤེན་རེད། ཐར་ལམ་འདྲེན་པའི་སྐུ་གཤེན་རེད་ཟེར་དུས་ཙམ་པ་དེ་དུས་བོན་པོ་རེད་པ། ཆོས་དེ་བོན་པོ་རེད་པ། ཆོས་དེ་བོན་པོ་ཡིན་དུས་ཙམ་པ་རྒྱལ་པོ་རེ་རེ་ལ་ཡང་དབུ་བླ། བོན་པོའི་གཤེན་རེ་རེ་ཡོད་རེད། དབུ་བླ། དབུ་བླ་ཟེར་ན་ད་ང་རང་ཚོ་ཡིན་ན། དེ་འདྲའི་ཟེར་ཡོང་ང་ག་རེ་ཟེར་དགོས་རེད། དཔེར་ན་རྒྱལ་པོ་རེ་རེ་ལ་ཡང་ད་ཅིག་བླ་མ་ར་བ་རྩ་བའི་བླ་མ་ར་བ་ཅིག་རེ་རེ་དགོས་རེད་པ། འོ་དེ་ཚོ་དབུ་བླ་རེ་རེ་ཡོད། དེ་ཚོ་བོན་པོ་རེད། གཤེན་རེད། དཔེར་ན་སྐུ་གཤེན་རེ་རེ་ཡོད་རེད། ཐར་ལམ་འདྲེན་པའི་སྐད་ཡིག་བསྒྱུར་བའི་ལོ་ཙཱ་རེད། སྐད་བསྒྱུར་མཁན་གྱི་ལོ་ཙཱ་རེད། དེ་ནས་བལྟས་པ་ཡིན་ནའི་ད། དེ་དུས་ནས་ཡིན་ན་ཚོ་རེ་ལོ་ཙཱའི་བྱ་བ་དེ་ཡོད་པ་ཡིན། དེ་དུས་ནས་ཡིན་ན་གསལ་པོ་བསྟན་ཚར་རེད། ད་ག་ཚོད་ཅིག་སྐབས་དེ་དུས་ལོ་རྒྱུས་ཐོག་ནས་གྲགས་པ་ཆེ་བའི་ཞང་བོད་སྐད་སྒྱུར་གྱི་ལོ་ཙཱ་བ་ལ་ཡིན་ན་གྲགས་པ་ཆེ་བའི་ཨ་ནི་ལོ་ཙཱ་བ་མི་དགུ་བྱུང་ཚར་རེད། སྐབས་དེ་དུས་ལོ་ཙཱ་བ་གྲགས་པ་ཆེ་བའི་མི་དགུ། རིག་པ་འཛིན་པའི་ཨ་ནི་ལོ་པཎ་དགུ། རྒྱུད་མན་ངག་སྦྱོང་བའི་མཁས་པ་20་ད་ག་ཚོད་བྱུང་ཡོད་རེད། བྱས་ཙང་འདི་ཡིན་དུས་དཔེར་ན་ང་རང་ཚོ་བོད་ལ་བོད་ཀྱི་ཡུལ་དབུས་ལ་དཔེར་ན་ཡི་གེ་མེད་པ་གཙང་པ་ཡིན་ན་ང་རང་ཚོ་སྒྲ་སྒྱུར་གྱི་བྱ་བ་མེད་པ་དང་ཨ་ནི་དཔེར་ན་ག་རེ་ཟེར་དགོས་རེད། མཁས་པ་མ་ཐོན་པ་འདི་ཡིན་ན་ཁྱབ་ཀྱི་མ་རེད། དེ་དུས་ནས་མཁས་པ་དང་ལོ་ཙཱ་བ་ཨ་ནི་ད་ག་ཚོད་བྱུང་ཚར་རེད། བྱས་ཙང་འདི་ནས་བལྟས་པ་ཡིན་ན་ང་རང་ཚོ་བོད་ཀྱི་སྒྲ་སྒྱུར་གྱི་ལོ་རྒྱུས་དེ་ཡིན་ན་དཔེར་ན་མི་ལོ་3000་ཡན་ཆད་ལ་དེད་ཆོག་གི་ཡོད་རེད། འོ་ད་འདི་ཡིན་ན་དོན་ཚན་དང་པོ་ཞུ་ཡག་གི་དཔེར་ན་དེ་ཞང་བོད་ཀྱི་སྒྲ་སྒྱུར་སྐོར་དེ་བྱས། ད་གཤམ་ལ་ཡིན་ན་ང་རང་ཚོ་དུམ་བུ་གཉིས་པ་དེ་ཡིན་ན་ང་རང་ཚོ་སམ་བོད་ཡིག་སྒྱུར་གྱི་སྐོར། སམ་བོད་དེ་ག་རེ་རེད། ཨོ་སཾ་སྐྲྀ་ཏ་སཾ་སྐྲྀ་ཏ་ད་བོད་ཀྱི་ཡི་གེ་དེ། ད་འདི་ག་ནས་བྱུང་བ་རེད་ཟེར་ན། སྤྱི་ལོའི་དུས་རབས་7་པའི་སྐབས་ནས་བོད་ལ་ཡིན་ན་དཔེར་ན་སངས་རྒྱས་ཆོས་ལུགས་དར་བ་ནས་ཨ་ནི་འདི་བར་དུ་དུས་རབས་དཔེར་ན་20འི་ནང་བར་དུ་རྒྱ་གར་གྱི་སྐད་ནས་ང་རང་ཚོ་དམ་པའི་ཆོས་དར་བྱས་བོད་ལ་དར་བྱས་ཨ་ནི་འདི་བྱས་པ་རེད་པ། དམ་པའི་ཆོས་གཞུང་ཡིན་ན་བོད་ཡིག་ལ་བསྒྱུར་བ་རེད་པ། འོ་འདི་ནས་བྱས་བྱས་ཡིན་ན། ཨ་ནི་དུས་རབས་20་ཙམ་པ་བར་ལ་དུས་རབས་20་ཙམ་པའི་སཾ་སྐྲྀ་ཏའི་སྐད་ནས་བོད་ཡིག་ཏུ་བསྒྱུར་བའི་ལོ་རྒྱུས་འདི་ག་དེ། དེ་འདྲས་ཅིག་གི་དུམ་བུ་ལ་ཡི་གེ་ཡོད། དེ་འདྲས་ཅིག་གི་ལོ་རྒྱུས་ཀྱི་དུས་མཚམས་ཅིག་ད་མ་གཞི་དེའི་སྐབས་ལ་ཡིན་ན། དཔེར་ན་རྒྱ་ཡིག་ནས་བསྒྱུར་བའི་དཔེ་ཆ་ཞེ་དྲག་ཡོད་རེད། རེད། རེད་དེ་ཡིན་ནའི་ཁྱབ་ཆེ་བའི་དབང་དུ་ཆ་བཞག་བྱས་ཡིན་ན་དེའི་སྐབས་ལ་ཡ་མ་གཞི་བྱས་ན་དཔེར་ན་རྒྱ་ཡིག་ནས་བསྒྱུར་བ་ཡོད་རེད། བལ་པོ་ནས་བསྒྱུར་བ་ཡོད་རེད། ལི་ཡུལ་ནས་བསྒྱུར་བ་ཡོད་རེད། གང་ཡང་ཡོང་གི་རེད། རེད་དེ་ཡིན་ནའི་ཁྱོན་ཆེ་ཤོས་ཡིན་ན་འདི་ཁྱབ་ཆེ་བའི་དབང་དུ་བཤད་བྱས་ཡིན་ན་འདི་ལ་ཡ་སམ་བོད་ཡིག་སྒྱུར་ཟེར་ལབ་བཞག་ཡོད། ད་སམ་བོད་ཡིག་སྒྱུར་ཟེར་ཡ་དེ་ཡིན་ན་དུས་རབས་7་པའི་འགོ་སྟོད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་ཡིན་ན། དཔེར་ན་སྤྱི་ལོའི་དུས་རབས་20་པའི་དུས་ཀྱི་བར་ལ། དཔེར་ན་ང་རང་ཚོ་བརྩིས་པ་ཡིན་ན་ད་1950་ཙམ་གྱི་བར་གྱི། འདི་བར་དུ་དཔེར་ན་ད་འདིའི་བར་ལ་ཡ་དུས་རབས་ཆེ་བ་ཅིག་གི་དབྱེ་བ་ཡིན་ན་འོ་འདི་འདྲས་ཅིག་དུས་རབས་ཆེ་བ། ད་འདིའི་ནང་ལ་ཡ་ག་རེ་ཟེར་ན་ག་རེ་ཟེར་རེད། སམ་བོད་ཡིག་སྒྱུར་གྱི་བྱ་བ་འདི་ལ་དུས་རབས་ཆེ་བ་རབ་ཅིག་དེ་དབྱེ་བ་ཡིན་ན་གཉིས་རེད། དཔེར་ན་བསྟན་པ་སྔ་དར་དང་ཕྱི་དར་གྱི་དུས་རབས། ད་འདིའི་ནང་ལ་དབྱེ་བ་ཡིན་ན། དཔེར་ན་བཙན་པོའི་དུས་རབས། བསྟན་པ་སྔ་དར་སྐབས་ལ་བཙན་པོའི་དུས་རབས། དེ་ནས་བཙན་པོའི་དུས་རབས་ནས་ཡིན་ན་བོད་སིལ་བུའི་དུས་རབས། བོད་སིལ་བུའི་དུས་རབས་ནས་ཡིན་ན་མར་དེ་བྱས་བྱས་ཡིན་ན་ས་སྐྱའི་དུས་རབས། ས་སྐྱའི་དུས་རབས་ནས་ཡིན་ན་ཨ་ནི་མར་ཕག་མོ་གྲུ་པའི་དུས་རབས། གཙང་པ་སྡེ་སྲིད་ཀྱི་དུས་རབས། ཨ་ནི་དགའ་ལྡན་ཕོ་བྲང་གི་དུས་རབས། ཨ་ནི་འདུག་སེ་བྱས་བྱས། བཞི་པ་རབ་ཅིག་ལ་དབྱེ་བ་ཡིན་ན་འདུག་སེ་རེད་པ། བྱས་ཙང་ད་ལས་སྔོན་ལ་ཡང་ང་རང་ཚོ་འདི་དེ་ཞུ་རྒྱུ་བྱས། བསྟན་པ་སྔ་དར་གྱི་སྐབས་ཀྱི་དུས་རབས་གཉིས་ཀྱི་ནང་ནས་ཆེས་གཉིས་ཀྱི་ནང་ནས་དང་པོ་འདིའི་ནང་ལ་དཔེར་ན་སམ་བོད་ཡིག་སྒྱུར་གྱི་འདིའི་དུས་རབས། སམ་བོད་ཡིག་སྒྱུར་གྱི་དཔེར་ན་ལོ་རྒྱུས་ཀྱི་དུམ་མཚམས་འདིའི་ནང་གི་བསྟན་པ་སྔ་དར་གྱི་དུམ་མཚམས་འདི་ཡིན་ན་ག་ནས་རེད་ཟེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྤྱི་ལོའི་དུས་རབས་7་པ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ཕེབས་པ་ནས་ཨ་ནི་དཔེར་ན་བཙན་པོའི་རྒྱལ་རབས་མཇུག་མ་སྒྲིལ་བར་དུ་འདི་བསྟན་པ་སྔ་དར་གྱི་དུས་རབས་རེད། ད་འདིའི་ནང་ལ་ཡིན་ན་ག་རེ་ཟེར་ན་གཙོ་བོ་ཡིན་ན་རྒྱ་གར་ནས་ཡིན་ན་སངས་རྒྱས་ཆོས་ལུགས་ཡིན་ན་བོད་དུ་དར་བའི་རྗེས་ལ་ཡིན་ན་སངས་རྒྱས་ཀྱི་ཨ་ནི་གསུང་དང་ཆོས་གཞུང་འདི་གས་ཡིན་ན་སཾ་སྐྲྀ་ཏའི་སྐད་ནས་རེད་པ། སཾ་སྐྲྀ་ཏའི་སྐད་ཡིག་ནས་ཨ་ནི་བོད་ལ་ཡིན་ན་བསྒྱུར་ཡག་གི་འགོ་ཚུགས་པ་རེད། ད་དེ་དུས་ཡིན་ན་ང་རང་ཚོ་བོད་ཡིག་འདི་ཡིན་ན་ད་ལྟ་བེད་སྤྱོད་བྱེད་བཞིན་པའི་བོད་ཡིག་འདི་ཡིན་ན་ད་ལྟ་བྱུང་བ་རེད། འདི་བར་ཨ་ནི་ལོ་རྒྱུས་ཀྱི་དུས་མཚམས་འདིའི་ནང་ལ་བོད་མི་རིགས་ཀྱི་ཡིན་ན་ད། ག་རེ་ཟེར་དགོས་རེད། དཔེར་ན་ལོ་རྒྱུས་ཀྱི་དུས་རིམ་ད་ད་ལྟ་དེ་གསུམ་ཡོད་རེད་པ། སྒྲ་སྒྱུར་དཔེར་ན་ལོ་རྒྱུས་ཀྱི་དུས་རིམ་གསུམ་ཡོད་རེད། དེའི་ནང་ནས་ད་དུས་མཚམས་གཉིས་པ་འདི་ཡིན་ན་ལོ་རྒྱུས་ཀྱི་དུས་མཚམས་འདིའི་ནང་ལ་ཡིན་ན་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་མགྲིན་པ་གཟེངས་སུ་བསྟོད་ཆོག་པ། བོད་མི་རིགས་ཀྱི་རིག་གནས་འཛམ་བུའི་གླིང་ལ་ངོམ་ཆོག་པ། འཛམ་བུའི་གླིང་གི་མི་རྣམས་ཀྱིས་དཔེ་ད་མིག་ཧྲིག་ཧྲིག་བྱས་ལྟ་དགོས་པའི་ང་རང་ཚོའི་ད་ལྟའི་བོད་ཀྱི་ད་སྙན་གྲགས་ཆེ་བའི་ཨ་ནི་བོད་ཀྱི་རིག་གནས་ཟེར་ཡ་དེ་འོ་ད་སྐབས་དེ་དུས་བྱུང་བ་ཞིག་རེད། གང་ལགས་ཟེར་ན། ད་འདིའི་ནང་ལ་ཡིན་ན་སངས་རྒྱས་ཀྱི་ཆོས་ལུགས། རྒྱ་གར་ནས་སངས་རྒྱས་ཀྱི་ཆོས་ལུགས་དར། ཨ་ནི་ང་རང་ཚོའི་ད་ཅིག་བཀའ་དྲིན་ཤིན་ཏུ་ཆེ་བའི་ཡིན་ན་ད་ཅིག་ཐོན་མི་སམ་བྷོ་ཊས་ཡིན་ན་བོད་ཀྱི་བོད་ཡིག་དེ་ཡིན་ན་གསར་བཅོས་མཛད། ད་ང་ཚོ་དེ་གསར་བཟོ་ཟེར་མ་དགོས་བྱས། ང་རང་ཚོ་བཅོས་བསྒྱུར་ལེགས་བཅོས་མཛད་བྱས་ཡིན་ན་ད་ལྟའི་ད་བོད་ཡིག་གི་ཆ་ལག་ཡོངས་སུ་ཚང་བའི། ད་གང་ལྟར་མི་རིགས་སུ་ལ་ཡང་སྨོན་མི་དགོས་པ་དང་། སུའི་རྗེས་སུ་ཡང་མ་ལུས་པའི། ཡིག་རིགས་ག་འདྲས་ཅིག་གི་ཡིན་ན་རྗེས་སུ་མ་ལུས་པ། པའི་སྔོན་ཐོན་གྱི་བོད་ཡིག་འདི་གསར་བཅོས་གནང་བྱས་ཡིན་ན། ཨ་ནི་ང་རང་ཚོའི་དཔེར་ན་ལོ་རྒྱུས་ཐོག་གི་རིག་གནས་ཁྱད་དུ་འཕགས་པ་འདི་སྐབས་དེ་དུས་བྱུང་བ་རེད། ཡིག་སྒྱུར་གྱི་དུས་མཚམས་སྣེ་གཉིས་པ་འདིའི་ནང་ལ། བོད་དུ་སངས་རྒྱས་ཆོས་ལུགས་ཐོག་མར་དར་བ་ནས་བོད་ཀྱི་བཙན་པོའི་རྒྱལ་རབས་མཇུག་མ་སྒྲིལ་བར། བོད་སིལ་བུར་མ་ཐོར་བར་གྱི་མི་ལོ་300་ལྷག་ཙམ་རིང་དུས་དེའི་ནང་ལ་ཨ་ནི་ཐོག་མར་ཆོས་གཞུང་འདི་ག་དེ་བསྒྱུར་འགོ་ཚུགས་པ་རེད། བསྒྱུར་བྱས་ཡིན་ན་ད་ང་རང་ཚོ་དེ་དུས་ཡིན་ན་དཔེར་ན་བོད་ལ་ཡིན་ན་བཀའ་དྲིན་ཤིན་ཏུ་ཆེ་བའི་ཐོན་མི་སམ་བྷོ་ཊ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོས་ཡིན་ན་དཔེར་ན་རྒྱ་གར་ལ་ཡིན་ན་བཏང་གནང་བ་རེད་པ། རྒྱ་གར་ལ་བཏང་གནང་བྱས་རྒྱ་གར་གྱི་ཡིག་རིགས་རྒྱ་གར་ལ་ཕེབས་བྱས་ཡིན་ན། ཨ་ནི་དཔེར་ན་རྒྱ་གར་གྱི་ཕ་གིའི་མཁས་པ་ཨ་ནི་བྲམ་ཟེ་ལེགས་སྦྱིན་དང་། ལྷ་རིག་པའི་སེང་གེ་དེ་འདི་ཚོའི་ཞབས་ལ་གཏུགས་བྱས་ཡིན་ན། ད་རྒྱ་གར་གྱི་ཕ་གིའི་སྒྲ་དང་ཡི་གེ་སྒྲའི་བསྟན་བཅོས་དེ་འདི་ཚོ་དཔེ་བྱང་ཆུབ་པ་མཁྱེན་བྱས་ཡིན་ན། ཚུར་ཕ་གིའི་ལོ་7་ཙམ་ཅིག་གི་རིང་ག་ཡིན་ན་རྒྱ་གར་གྱི་ཨ་ནི་ས་གནས་ཁག་གི་ཡིན་ནའི་རེད། ཡུལ་ཕྱོགས་ཁག་གི་ཨ་ནི་མཁས་པ་མང་པོའི་ཞབས་ལ་གཏུགས་བྱས་ཡིན་ན། རྒྱ་གར་གྱི་རིག་གནས་ལ་ཡིན་ན་རྒྱ་གར་གྱི་ཡི་གེ་ཙམ་མཁྱེན་པས་མ་ཚད། རྒྱ་གར་གྱི་ཨ་ནི་སྒྲའི་བསྟན་བཅོས་དེ་སྤྱིའི་ཨ་ནི་རིག་གནས་སྤྱི་དང་། རྒྱ་གར་གྱི་ཨ་ནི་བྱེ་བྲག་ཏུ་ཨ་ནི་སྒྲའི་བསྟན་བཅོས་ལ་སོགས་པ་འདི་ཚོ་ཡིན་ན་སྦྱངས་པ་ཁྱད་དུ་འཕགས་པ་བྱུང་བྱས་ཡིན་ན། ཨ་ནི་བོད་ལ་ཚུར་ཕེབས། བོད་ལ་ཚུར་ཕེབས་རྗེས་ཨ་ནི་ང་རང་ཚོའི་ད་ལྟའི་ཡི་གེ་དེ་གསར་བཟོ་གནང་བ་རེད་པ། སྐབས་དེ་དུས་སྲོང་བཙན་སྒམ་པོ་ཡིན་ནའི་ཐུགས་ཞེ་དྲག་དགྱེས་ཚོར་ཆེན་པོ་བྱུང་བྱས་ཡིན་ན། ད་སྲོང་བཙན་སྒམ་པོ་རང་གི་ཡིན་ན་ད་ཐོན་མི་ཡིན་ན་སློབ་དཔོན་ལ་བསྟེན་བྱས་ཕོ་བྲང་མ་རུ་ཀུན་དགའ་རེད་པ། ང་རང་ཚོ་ལྷ་སའི་ཕོ་བྲང་མ་རུ་ཀུན་དགའ་ཟེར་ཡི་གེ་ཕ་བོང་ཁ་ལ་ཡོད་པ་ང་རང་ཚོ་ཚང་མས་གཟིགས་ཡོད་ཀྱི་རེད། དེ་ཡང་ཨ་ནི་ལོ་3-4་ཅིག་གི་རིང་ལ་བཙན་པོ་རང་གི་དཔེ་མཚམས་དམ་ཐག་ཆོད་བཅད་བྱས་སློབ་སྦྱོང་ཁོ་རང་གནང་བྱས་ལོ་3-4་ཅིག་བཞུགས་པ་རེད། བཙན་པོ་རང་གིས་ཕ་གིའི་སློབ་དཔོན་ཐོན་མི་སློབ་དཔོན་ལ་བསྟེན་བྱས། སྲོང་བཙན་སྒམ་པོ་ཡིན་ནའི་དཔེ་ལོ་3-4་ནང་ལ་ཡིན་ན་ཨ་ནི་བོད་ཡིག་ལ་བྱང་ཆུབ་པ་བྱུང་བྱས། ཨ་ནི་ཁོང་གིས་ཡིན་ན་དེ་ཐོན་མི་ལ་ཡིན་ན། ད་ཐོན་མི་ཡིན་ན་ཕ་ནས་ཚུར་བསྣམས་ཕེབས་པའི་དཔེར་ན་འདི་གས་དེ་དཔེར་ན་མདོ་རྒྱུད་ཀྱི་དཔེ་ཆ་21་ཡོད་རེད། དཔེར་ན་མདོ་རྒྱུད་21་དཔེར་ན་འདི་ཚོ་ཡིན་ན་ཐོན་མི་ཕ་ནས་ཚུར་དཔེར་ན་རྒྱ་གར་ནས་ཚུར་ཕེབས་པའི་སྐབས་ལ་ཡིན་ན་བསྟན་བཅོས་ཁག་གི་ཨ་ནི་རྒྱ་དཔེ་མང་པོ་ཞིག་བོད་ལ་བསྣམས་ཡོད་རེད། དེ་ནས་ཡིན་ན་ཨ་ནི་བོད་ལ་ཚུར་ཕེབས་བྱས་ཡིན་ན་དཔེར་ན་བསྟན་བཅོས་འདི་གའི་ནང་ལ་དཔེར་ན་འདུས་པ་རིན་པོ་ཆེའི་ཏོག་དང་། མདོ་སྡེ་ཟ་མ་ཏོག་དང་། སྤྱན་རས་གཟིགས་མདོ་རྒྱུད་21་དང་། དགེ་བ་བཅུའི་མདོ་ལ་སོགས་པ་འདི་ཚོ་ཡིན་ན་ཨ་ནི་ཕ་ནས་ཚུར་བསྣམས་ཕེབས་པ་རེད། ད་འདི་གས་དེ་ཡིན་ན་བསྣམས་ཕེབས་བྱས་ཡིན་ན་ཚུར་ཕེབས་བྱས་ཡི་གེ་འདི་གས་དེ་ཨ་ནི་དཔེར་ན་རྒྱལ་པོ་ལ་ཡིན་ན་སྐུ་ཡོན་དང་མ་སོང་སྐུ་ཡོན་དང་གསན་བསམ་འདི་ཚོ་ཡག་པོ་སྒྲོན་བྱས་ཡིན་ན། མཐར་ཕྱིན་པའི་རྗེས་ལ་ཡིན་ན་ཨ་ནི་རྒྱལ་པོའི་བཀའ་ཕབ་བྱས་ད་ཕ་ནས་ཚུར་བསྣམས་ཕེབས་པའི་ཁྱེར་ཡོང་པའི་དཔེ་ཆ་འདི་གས་ངེས་པར་དུ་བོད་ཀྱི་ཡིག་ལ་བསྒྱུར་དགོས་ཀྱི་འདུག་དཔེར་ན་ཐོན་མི་སམ་བྷོ་ཊ་གཙོ་བོ་གནང་པའི་ཨ་ནི་རྒྱ་གར་གྱི་དེ་འདྲའི་ཡོད་རེད། ག་རེ་ཟེར་དགོས་རེད། ལོ་ཙཱ་བ་དང་སློབ་དཔོན་དེ་འདྲ་པཎྜི་ཏ་དེ་འདྲ་ཡོད་རེད། དེ་གའི་མཉམ་པོ་ལ་ཡིན་ན་ཨ་ནི་དེ་ཚོ་བསྒྱུར་གནང་བ་རེད། སྐབས་དེ་དུས་ཡིན་ན་དཔེར་ན་རྒྱ་གར་གྱི་མཁས་པ་ག་རེ་ཡོད་རེད་ཟེར་ན། དཔེར་ན་དེ་སྐབས་དེ་དུས་བསྒྱུར་གནང་པའི་སྐབས་ལ་ཡིན་ན་རྒྱ་གར་གྱི་མཁས་པ་ཀུ་ས་ར་དང་བྲམ་ཟེ་ཤང་ཀ་ར། ཁ་ཆེ་དཔེར་ན་ཨ་ནུ་ཏ་དང་། ཨ་ནི་བལ་པོའི་ལོ་ཙཱ་བ། བལ་པོའི་ལོ་ཙཱ་བ་ཤི་ལ་མ་ཛུ། ཁོང་རྣམ་ཚོ་གདན་དྲངས་བྱས་ཡིན་ན་ཨ་ནི་ཐོན་མི་སམ་བྷོ་ཊ། ང་རང་ཚོ་བོད་ཀྱི་ཐོན་མི་སམ་བྷོ་ཊ་དང་དྷརྨ་ཀོ་ཤ་དང་ལྷ་ལུང་རྡོ་རྗེ་དཔལ་ལ་སོགས་པའི་ལོ་ཙཱ་བྱས་བྱས་ཡིན་ན་ཆོས་གཞུང་འདི་ག་ཡིན་ན་བོད་སྐད་ལ་བསྒྱུར་ཡག་གི་ད་ལས་གཞི་ཐོག་མ་དེ་སྐབས་དེ་དུས་རྩོམ་པ་རེད། ད་འདི་ཡིན་ན་དཔེར་ན་བོད་ལ་ཆོས་གཞུང་བསྒྱུར་ཡག་གི་གཞུང་ནས་བསྒྱུར་ཡག་གི་ད་ལས་གཞི་དང་པོ་དེ་འོ་སྐབས་དེ་དུས་འགོ་བཙུགས་གནང་བ་རེད། བྱས་ཙང་འདི་བྱས་བྱས་ཡིན་ན་ཨ་ནི་བོད་ཀྱི་ཡིག་སྒྱུར་གྱི་དེ་དུས་དཔེ་ད་སངས་རྒྱས་ཀྱི་བསྟན་པ་ཡིན་ནའི་དཔེ་ཞེ་དྲག་རྒྱ་ཆེན་པོ་དར། འོ་བོད་ཀྱི་སྒྲ་སྒྱུར་གྱི་བྱ་བ་དེ་ཡིན་ནའི་གོང་འཕེལ་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། ད་འདི་ཚོ་ཡིན་ན་གཙོ་བོ་ཡིན་ན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་བཀའ་དྲིན་གྱི་ཐོག་ལ་ཡིན་ན་ཨ་ནི་ཐོན་མི་སམ་བྷོ་ཊ་ཡིན་ན་བཀའ་དྲིན་ལས་བྱུང་བའི་ཡིན་ན་འབྲས་བུ་ཞིག་ཡིན་དགོས་རེད། ད་དེ་ནས་ཡིན་ན་ཨ་ནི་འདི་ཡིན་ན་དཔེར་ན་ང་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། དམ་པའི་ཆོས་བསྒྱུར་ཡག་གི་ད་ལོ་རྒྱུས་ཐོག་མ་དེ་འདི་འདྲ་བྱུང་བ་རེད། ད་དེ་ནས་མར་སླེབས་བྱས་ཡིན་ན་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་སྤྱི་ལོའི་དུས་རབས་8་པའི་ནང་ལ་756་གི་ལོ་ལ་ཡིན་ན་ཨ་ནི་ཁྲི་སྲོང་ལྡེ་བཙན་ཡིན་ན་རྒྱལ་པོའི་ཁྲི་ལ་འཁོད། ཨོ་རྒྱན་གྱི་ཡུལ་ནས་ཡིན་ན་ཨ་ནི་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་གདན་དྲངས། གདན་དྲངས་བྱས་ཡིན་ན་བསམ་ཡས་གཙུག་ལག་ཁང་བཞེངས། བསམ་ཡས་གཙུག་ལག་ཁང་བཞེངས་པའི་ཐོག་ལ་ཡིན་ན་བསམ་ཡས་ཀྱི་ཨ་ནི་སྒྲ་སྒྱུར་རྒྱ་གར་གླིང་ཟེར་བྱས་ཆེད་མངགས་ཡི་གེ་བསྒྱུར་སའི་སློབ་གྲྭ་ཆེན་པོ་ཞིག་བཙུགས། དེང་སྐབས་ཀྱི་སྐད་ནས་བཤད་པ་ཡིན་ན་སྐབས་དེ་དུས་གཞུང་གིས་བཙུགས་པའི་ཡིག་སྒྱུར་གྱི་ལས་ཁུངས་ཅིག་སྒྲ་སྒྱུར་རྒྱ་གར་གླིང་ཟེར། དཔེར་ན་དེང་སྐབས་མཇལ་ཡག་ཡོད་རེད། བསམ་ཡས་ལ་འགྲོ་དུས་ཙམ་པ་ང་རང་ཚོ་དཔེར་ན་ལྷོ་ཕ་གིར་ཡང་ལྷོ་ཕྱོགས་བསྡད་ཡོད་རེད། ལྷོ་དེ་ཁ་དེ་ལྷོ་དེ་ཕར་བལྟས་བྱས་ག་རེ་ཟེར་ན་ཁ་རྒྱ་གར་ལ་ཕར་བལྟས་བཞག་ཡོད་རེད། འདི་སྒྲ་སྒྱུར་རྒྱ་གར་གླིང་ཟེར་ཆེད་མངགས་སྒྲ་སྒྱུར་འདི་བྱས་སུ་ཡོད། དཔེར་ན་དེང་སྐབས་ཡོད་རེད། འདི་ཚོའི་ནང་ལ་སྒྲ་སྒྱུར་རྒྱ་གར་གླིང་ཟེར་བྱས་འདི་ཚོའི་ནང་ལ་སྐ་ཅོག་ཞང་གསུམ་གྱི་སྣང་བརྙན་དེ་འདི་ཚོ་འདུག་ཨང་ཚང་མས་མཁྱེན་གྱི་རེད། ད་འདི་གཞུང་ཕྱོགས་ནས་བཙུགས་པའི་སློབ་གྲྭ་དང་པོ་དེ། འོ་ད་འདིའི་ནང་ལ་ཡིན་ན་ཨ་ནི་བོད་ཀྱི་ད་སྒྲ་སྒྱུར་གྱི་ལས་ཀ་རྒྱ་ཆེན་པོ་ཅིག་བརྩམས་ཡོད་རེད། ད་སྐབས་དེ་ཡིན་ན་དཔེར་ན་སྐ་ཅོག་ཞང་གསུམ་ལ་སོགས་པའི་ཡིན་ན་ལོ་ཙཱ་བ་དཔེ་ མཁས་པ་དུ་མ་སྐབས་དེ་དུས་ཐོན་ཡོད་རེད། ད་དེ་དུས་ཡིན་ན་སྒྲ་སྒྱུར་གྱི་ནི་དཔེར་ན་སློབ་གྲྭ་དེ་བཙུགས་བྱས་དེའི་ནང་ལ་ཡིན་ནའི་སམ་བོད་ཀྱི་ཡིག་སྒྱུར་བྱེད་མཁན་བོད་རིགས་མང་པོ་གསོ་སྐྱོང་གནང་ཡོད། དཔེར་ན་ལོ་རྒྱུས་ཀྱི་ཡིག་ལམ་དུ་འཁོད་པ་ལ་དཔེར་ན་པདྨ་བཀའ་ཐང་དེ་དེ་ཚོའི་ནང་ཆ་བཞག་པ་ཡིན་ན་སྐབས་དེ་དུས་ཡིན་ན་དཔེར་ན་སྒྲ་སྒྱུར་རྒྱ་གར་གླིང་གསར་དུ་བཙུགས་བྱས་ཨ་ནི་བོད་ཀྱི་གཞོན་ནུ་ཡིན་ན་དཔེར་ན་རིག་པ་ཅན་དེ་འདྲ་ཡིན་ན་108་ཙམ་བསྡུས་བྱས་ཡིན་ན་དེའི་ནང་ལ་ཡིན་ན་སློབ་སྦྱོང་བྱེད་བཅུག་ཁ་ཅིག་སློབ་སྦྱོང་བྱེད་བཅུག་ཁ་ཅིག་ཡིན་ན་རྒྱ་གར་ལ་བཏང་གནང་། དེ་འདྲས་བྱས་ཡོད་རེད། ད་དེ་ཚོ་སྐབས་དེ་དུས་ཀྱི་གཞུང་ཕྱོགས་རང་གི་ལས་ཀ་རེད། དཔེར་ན་སྐབས་དེ་དུས་བསྡུ་བའི་སྐབས་ལ་དཔེར་ན་ཆ་རྐྱེན་ཡིན་ནའི་ཞེ་དྲག་དེ་བྱས་པ་ཡོད་རེད། ཆ་རྐྱེན་སྐབས་དེ་དུས་དཔེར་ན་ད་ག་སེ་སློབ་གྲྭ་ད་ག་སེ་བསྡུ་གི་ཡོད་མ་རེད། སྐབས་དེ་དུས་ཆ་རྐྱེན་ག་འདྲས་སེ་ཡོད་རེད་ཟེར་ན་དཔེར་ན་སྒྲ་སྒྱུར་རྒྱ་གར་གླིང་གི་སྒྲ་སྒྱུར་གྱི་སློབ་གྲྭ་དེ་བསྡུ་དུས་ཙམ་པ་ཡིན་ན། ལོ་8་ནས་ལོ་18་མན་ཆད་ཀྱི་གཞོན་ནུ་ལུས་ལ་ན་ཚ་མེད་པ། དབང་པོ་ཡན་ལག་སྐྱོན་མེད་པ། བློ་རིག་གསལ་ཞིང་ཤེས་རབ་ཆེ་བ་སློབ་མ་ལ་བསྡུ་གི་ཡོད་རེད། དེའི་སྐབས་ལ་ཡིན་ན་ཨ་ནི་སློབ་མ་བསྡུ་བའི་སྐབས་ལ་ཡིན་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་བཙན་པོ་ཁྲི་སྲོང་ལྡེ་བཙན་སྐུ་ངོ་མས་ཡིན་ན་སློབ་གྲྭའི་སློབ་གྲྭ་བསྡུ་ས་དེ་དཔེར་ན་ཁྱིམ་ཚང་ལ་ཕེབས་བྱས་སྤུ་གུ་རེ་རེ་དེ་ཚད་གཞི་དེ་ཚོ་ལོན་གྱི་འདུག་མི་འདུག་བརྟག་དཔྱད་གནང་ག་ཕེབས། བརྟག་དཔྱད་གནང་བས་མ་ཚད་ཕ་མ་དེ་ཚོ་ཡིན་ན་ད་སྤུ་གུ་དེ་སློང་བྱས་སློབ་གྲྭ་བཏང་རོགས་ཞེས་སློབ་གྲྭ་ལ་སློང་། སློང་བྱས་ཡིན་ན་སྤུ་གུ་བློ་རིང་ཡིན་ནའི་དཔེར་ཕ་མ་ཡིན་ན་བློ་རིང་ཡིན་ནའི་དཔེར་ན་དཔེ་གྱ་ནོམ་པ་ཕོན་ཆེ་ཐག་ཆོད་གནང་གི་ཡོད་རེད། མ་ཟད་པས་ཡིན་ན་སྐབས་དེ་དུས་ཡིན་ན་སློབ་གྲྭ་གཅིག་ལ་བཏང་པ་ཡིན་ན། ད་ཕ་མ་དེ་ཚོ་དཔེར་ན་གྲོང་གསེབ་ལུང་ཁུག་རབ་དེ་ས་ཆ་སྡུག་ཅག་རབ་དེ་ལ་བསྡད་ཡོད་ནའི་ལས་ཕ་མ་དེ་ཚོ་ཡིན་ན་ས་ཆ་ཡག་ས་སྤོས་དཔེར་ན་དེ་ག་ཙག་གི་དཔེར་ན་གཟིགས་སྐྱོང་གི་སྲིད་ཇུས་ཆེན་པོ་དེ་ག་ཙག་ཡོད་རེད། ཨ་ནི་ཕ་མ་དེ་ཚོས་སྤུ་གུ་གཅིག་སློབ་གྲྭ་བཏང་པ་ཡིན་ན་དཔེར་ན་ཁྲལ་རབ་དེ་སྐྱེལ་དགོས་ཡོད་ན་ཁྲལ་དེ་ཚོ་ཆག་ཡང་བཏང་། བྱས་ཙང་དེ་ཚོ་ཡིན་ན་དཔེར་ན་སྐབས་དེ་དུས་དཔེར་ན་ཡུལ་གྱི་རྒྱལ་པོས་དཔེར་ན་ལོ་ཙཱ་བ་གསོ་སྐྱོང་གནང་ཡག་ལ་འདི་ག་ཙག་གི་ཨ་ནི་ཐུགས་ཁུར་ཆེན་པོ་གནང་ཙང་སྐབས་དེ་དུས་ཡིན་ནའི་ལོ་ཙཱ་བ་ཞེ་པོ་དེ་འདྲ་ཐོན་ཡོད་རེད་པ། དཔེར་ན་ལོ་ཙཱ་བ་ད་སྐད་གྲགས་ཆོད་པ་དཔེར་ན་ང་རང་ཚོ་ད་ཚང་མས་མཁྱེན་གྱི་རེད། དཔེར་ན་སྐ་ཅོག་ཞང་གསུམ་ལ་སོགས་པའི་དཔེར་ན་ལོ་ཙཱ་བ་ཆེན་པོ་དེ་འདྲའི་སྐབས་དེ་དུས་ཐོན་པ་རྐྱང་རྐྱང་རེད། ད་སྐབས་དེ་དུས་ཡིན་ན་ད་ལྟ་ཆ་རྐྱེན་དཔེར་ན་ལོ་ཙཱ་བའི་ཆ་རྐྱེན་དེ་དེ་འདྲས་ཅིག་ཡོད། ལོ་ཙཱ་བ་དཔེར་ན་ལོ་ཙཱ་བ་བསྡུ་བའི་སྐབས་ཀྱི་སྲིད་ཇུས་རབ་དེ་འདྲས་ཅིག་ད་སྐབས་དེ་དུས་ཡིན་ན་ཨ་ནི། ཁ་ཅིག་ཡིན་ན་རྒྱ་གར་ལ་ཡང་སློབ་སྦྱོང་ལ་བཏང་གི་ཡོད་རེད། ད་སློབ་སྦྱོང་ལ་སཾ་སྐྲྀ་ཏའི་སྐད་ཡིག་སློབ་སྦྱོང་བྱས། ང་རང་ཚོ་ད་ག་རེ་བ་དཔེར་ན་དེང་སྐབས་ཡིན་རྒྱ་ནག་ལ་ཡང་སློབ་སྦྱོང་བཏང་གི་ཡོད་རེད་པ། གཞུང་ནས་ཡིན་ན་དཔེར་ན་ག་རེ་བྱེད་ཀྱི་ཡོད་རེད། རྒྱ་གར་ལ་བཏང་ཡག་གི་ཅིག་གི་སཾ་སྐྲྀ་ཏའི་སྐད་སློབ་སྦྱོང་བྱེད་ག་བཏང་ཡག་གི་སློབ་གྲྭ་ཅིག་ལ་ཡིན་ན་དཔེར་ན་ཕ་གིར་འགྲོ་སོང་བཏང་ཡག་ལམ་ཁ་གི་འགྲོ་སོང་བཏང་ཡག་ལ་ཡིན་ན་གསེར་དང་དེ་འདྲས་བསྐུར་གི་ཡོད་རེད། གསེར་བསྐུར་གི་ཡོད་རེད། དེ་ནས་ཡིན་ན་ཕ་གིར་རྒྱ་གར་ལ་སླེབས་སོང་ན་རྒྱ་གར་གི་དཔེར་ན་སྡོད་ཤུལ་རིང་ག་གི་དཔེར་ན་འགྲོ་སོང་དང་དེ་གས་གཞུང་ནས་བཏང་གི་ཡོད་རེད། མ་ཟད་པའི་རྒྱ་གར་གྱི་རྒྱལ་པོ་ལ་ཡིན་ན་ག་རེ་ཟེར་རེད། ཕྱག་རྟགས་ཕུལ་ཡག་ཡིན་ན་གཞུང་ནས་བསྐུར་གི་ཡོད་རེད། ཨ་ནི་དེ་ནས་ངོ་སྤྲོད་སོགས་དེ་འདྲས་དེ་ནས་ཨ་ནི་བཙན་པོ་རང་གི་ཨ་ནི་ཕྱག་བྲིས་བྲིས་བྱས་ཡིན་ན་འོ་དེ་འདྲས་ཀྱི་ངོ་སྤྲོད་ཡིན་ཡན་ཆད་ནས་སྐབས་དེ་དུས་བསྐུར་གི་ཡོད་རེད། དེ་ག་ཙག་གི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། དེ་བྱས་པ་སོང་ཙང་ཡིན་ན་ཨ་ནི་དཔེར་ན་རྒྱལ་པོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡིན་ན་ད་ང་རང་ཚོ་བོད་ལ་ཡིན་ན་ཆོས་གཞུང་དང་དམ་པའི་དམ་ཆོས་ཙམ་མ་ཟད་རིག་གནས་སྤྱི་དང་། ཨ་ནི་བྱེ་བྲག་ཏུ་ཡིན་ན་དམ་པའི་ཆོས་བསྒྱུར་ཡག་ལ་ཡིན་ན་ཞེ་དྲག་ལ་ཕན་ཐོགས་པ་བྱུང་ཡོད་རེད་ལ། ཨ་ནི་ལོ་རྒྱུས་ཐོག་གི་ཡིན་ན་སྐད་གྲགས་ལྡན་པའི་སྙན་གྲགས་ཆེ་བའི་ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་ལོ་ཙཱ་བའི་མང་པོ་སྐབས་དེ་དུས་ཐོན་པ་རྐྱང་རྐྱང་རེད་པ། བྱས་ཙང་སྐབས་དེ་དུས་དཔེར་ན་དེ་འདྲའི་གནང་ཡག་དེ་ག་རེ་ཞིག་རེད་ཟེར་ན། ངས་བལྟས་པ་ཡིན་ན་རེད་པ། དཔེར་ན་ཁྲི་སྲོང་ལྡེ་བཙན་གྱིས་མི་རིགས་གཞན་གྱི་སྔོན་ཐོན་གྱི་རིག་གནས་ལེན་ཡག་དེ་ཡིན་ན་རང་གི་རིག་གནས་གོང་འཕེལ་གཏོང་ཡག་གི་དཔེར་ན་གཞི་རྩ་ཡིན་པ་ཅིག་གསལ་པོ་དེ་འདྲས་ཅིག་གཟིགས་བྱས། ད་ང་རང་ཚོའི་ཡུལ་འདི་བོད་ཀྱི་ཡུལ་གྱི་རིག་གནས་གོང་འཕེལ་གཏོང་དགོས་ཀྱི་འདུག་ན་སྔོན་ལ་མི་རིགས་གཞན་དག་གི་སྔོན་ཐོན་རིག་གནས་དེ་ལེན་དགོས་ཡག་དེ་ཞེ་པོ་ཅིག་ལ་གལ་ཆེན་པོ་ཅིག་ལ་གཟིགས་བྱས་ཡིན་ན་ཨ་ནི་སློབ་གྲྭ་མང་པོ་རྒྱ་གར་ལ་བཏང་། སློབ་གྲྭ་མང་པོ་བོད་ལ་སློབ་སྦྱོང་བྱེད་བཅུག་དེ་འདྲ་གནང་གི་ཡོད་རེད་པ། བྱས་ཙང་འདི་གནང་པའི་རྐྱེན་གྱིས་ཡིན་ན་དཔེར་ན་ང་རང་ཚོ་ད་ལྟ་ཡིན་ནའི་བོད་ཀྱི་རིག་གནས་ཟེར་དུས་ད་སྙན་གྲགས་ཆེན་པོ་འདི་ཡིན་ན། ད་སྐབས་དེ་དུས་བྱུང་བ་ཅིག་རེད་པ། དེ་རེད། ད་དེ་ནས་མར་ཡིན་ན་ཕལ་ཆེར་ཡིན་ན་ཨ་ནི་བཙན་པོ་དཔེར་ན་ཁྲི་སྲོང་ལྡེ་བཙན་གྱི་སྲས་ཁྲི་ལྡེ་སྲོང་བཙན་གྱི་སྐབས་ལ་ཡིན་ན་ཨ་ནི་ད་དུང་མུ་མཐུད་ཡབ་ཀྱི་དཔེར་ན་མཛད་པ་རྒྱུན་འཁྱོངས་གནང་པའི་ཐོག་ལ་ཡིན་ན་ད་དུང་ཡིག་སྒྱུར་གྱི་བྱ་བ་དེ་གོང་ནས་གོང་དུ་སྤེལ་བྱས། ཨ་ནི་སྐབས་དེ་དུས་ཡིན་ན་བོད་ཀྱི་ལོ་རྒྱུས་ཐོག་གི་ཨ་ནི་བཀས་བཅད་ཐེངས་གཉིས་པ་དེ་གནང་བ་རེད་པ། བཀས་བཅད་ཐེངས་གཉིས་པ་དེ་གནང་བྱས་ཡིན་འདི་ཡིན་ན་ང་རང་ཚོ་བོད་ཀྱི་ཡིག་སྒྱུར་གྱི་ལོ་རྒྱུས་ཨ་ནི་གོང་ནས་གོང་དུ་འཕེལ་ཡག་ལ་ཞེ་པོ་ཅིག་ཤུགས་ཐེབས་པ་རེད། བྱས་ཙང་འདི་ཡིན་ན་བཀས་བཅད་ཐེངས་གཉིས་པ་གནང་མཁན་དེ་ཡིན་ན་ཆོས་རྒྱལ་དཔེར་ན་འདི་རེད། ཁྲི་ལྡེ་སྲོང་བཙན་སད་ན་ལེགས་མཇིང་སྐབས་ལ་ཡིན་ན་སྤྱི་ལོ་814་ལོར།